ཙན་དེ་གཉིས་རེད་ད། ག་རེ་ཟ། དེ་གཉིས་ཡང་འཇུག་ཡང་འཇུག་ད་དང་ས་གཉིས་ཡང་འཇུག་གཉིས། ད་དང་ས་གཉིས་ཡང་འཇུག་གཉིས། གཉིས་ལབ་ན་ག་རེ། གཉིས། Two. Two. གཉིས་ལབ་ན་two ར། Two. ཨོ་ཁེ། གཉིས་ལབ་ན་two བྱས། ཨ་ནི་ཡང་འཇུག་འདི་གཉིས་རེད། ཧ་གོ་སོང་། འདི་ག་ཚད་ཡོད་རེད། གཉིས། Two. ད and ས, right? So we have two ཡང་འཇུག་ཡང་འཇུག་གཉིས་འདུག་ཨ། ད་དང་ས་གཉིས་ཡང་འཇུག་ཧ་གོ་སོང་། These ད་དང་ས་གཉིས come after the རྗེས་འཇུག་ང་ཚོ་རྗེས་འཇུག་10ཡོད་ཨ། རྗེས་འཇུག་10། མ is also རྗེས་འཇུག and ག is also རྗེས་འཇུག་ང is also རྗེས་འཇུག་ཧ་གོ་སོང་། ང་ཚོ་so ཡང་འཇུག་ས and ད come after the རྗེས་འཇུག་རྗེས་འཇུག་གི་རྗེས་ལ་སླེབས་ཀྱི་འདུག་ཨ། So it's called ཡང་འཇུག་ཧ་གོ་སོང་། མིང་གཞིའི་ཡི་གེ་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་འཇུག་པས་ན་ཡང་འཇུག་ཟེར། དེ་ལ་ད་གལ་ཆེ་ཤོས་དེ་ཁྱོད་རང་ཚོ་ག་རེ་མགོ་ཚོས་དགོས་ལབ་ན། ཡང་འཇུག is come after the རྗེས་འཇུག་ག་ལ། Actually, the རྗེས་འཇུག is come after the མིང་གཞི, right? Like ཉ and ཚ་ག་བ, okay? But ས and ད། ད་དང་ས་དེ་གཉིས come after the རྗེས་འཇུག་ཧ་གོ་སོང་། We learn 10 letters, like, right? ཧ་གོ་སོང་། ཧོ་ཝན་ཇི། ཧ་གོ་སོང་། ཨོ་ཡ། གོ་མགོ་ཚོས་སོང་། བློ་བཟང་ལགས་མགོ་ཚོས་སོང་། བློ་བཟང་། ག་ལ་ཟེར། རྗེས་འཇུག་ག་རེ་རེད་ར་ཟེར་གི་ལ། རྗེས་འཇུག་རྗེས་འཇུག་རྗེས་འཇུག་མིང་གཞི་གི་རྗེས་ལ་འགྲོ་མཁན་ལ་རྗེས་འཇུག་ཟེར། མིང་གཞི་གི་རྗེས་ལ་འགྲོ་མཁན་ལ་རྗེས་འཇུག་ཟེར། ཨ་ནི་རྗེས་འཇུག་གི་རྗེས་སུ་འགྲོ་མཁན་ལ། རྗེས་འཇུག་གི་རྗེས་ལ་ཟེར། རྗེས་འཇུག་གི་རྗེས་ལ་ཡང་བསྐྱར་འགྲོ་མཁན་ལ་ཡང་འཇུག་ཟེར། དེ་ར་ཧ་གོ་སོང་། So ཡང་འཇུག come after the རྗེས་འཇུག་རྗེས་འཇུག come after the མིང་གཞི། Okay? ཧ་གོ་སོང་། ཟླ་སྒྲོན་ལགས་ག་ལ་ཟེར་གི་ལ་གི། ཟླ་སྒྲོན། ཡག་པོ་ལ་ད་སྐད་རྒྱག་ནས་ལ། རྗེས་འཇུག come after the མིང་གཞི and ཡང་འཇུག come after the། འདི་རྗེས་འཇུག་རེད་བ། མ། ག་ང་བ་ཚང་མ་རྗེས་འཇུག་རེད། Okay? And ས་ས་ས། All these things are ག་རེ། འདི་ལེ་ཊར་དེ་ཚོ་ག་རེ། ཡང་འཇུག་ཟླ་སྒྲོན་ལགས་མགོ་ཚོས་སོང་། ཟླ་སྒྲོན། ཨ་ཡ། ཟླ་སྒྲོན་ཁྱོད་རང་པར་སོ་སོ་པར་རྫིག་པོ་ཞིག་བོད་ཀྱི་རྒྱབ་ལོགས་དེ་བཞག་ར། ཁྱོད་རང་པར་མ་རེད་དེ། ཁྱོད་རང་གི་ཅིག་པར་ཡིན་ས། Your photo. དེ་འདི་འདུག་རྒྱབ་ལོགས། མ་རེད། ཨོ་ཁེ། དེ་ཨོ་ཁེ། དེ་བསྟན་འཛིན་ལྷུན་གྲུབ་མགོ་ཚོས་སོང་། བསྟན་འཛིན་ལྷུན་གྲུབ། ད་མགོ་ཚོས་མ་རེད། ད་ཡང་འཇུག་ལབ་ན་ག་ཚོད་ཡོད་རེད། ཡང་འཇུག་ཡང་འཇུག་གཉིས། ཡང་འཇུག་གཉིས། ཡང་འཇུག་ལབ་དུས་ག་ཙམ་ཁྱོད་རང་ཚོ་ཡི་གེ་ད and ས། ཧ་གོ་སོང་། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། What are they? ག་རེ་རེད་དེ་གཉིས། ད་དང་ས་གཉིས་ཡང་འཇུག་གཉིས། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས་ཡོད་རེད། སྐད་རྒྱག་སྐད་རྒྱག Read after me. བློ་བཟང་། Read after me, okay? ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས་ཡོད་རེད། ཡང་འཇུག་གཉིས་དེ་ག་རེ་རེད། ད་དང་ས་གཉིས་རེད། ད་དང་ས་གཉིས་ཡང་འཇུག་རེད། ཡང་འཇུག་ག་ཚོད་ཡོད་རེད། གཉིས་ཡོད་རེད། ཡང་འཇུག་གཉིས་དེ་ག་རེ་རེད། ད་དང་ས་གཉིས་རེད། ཡང་འཇུག་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་རྗེས་འཇུག་ཡོད་རེད། རྗེས་འཇུག་རྗེས་འཇུག་ལྔ། རྗེས་འཇུག་10། རྗེས་འཇུག་10ཡོད་རེད། རྗེས་འཇུག་10ནི་ག་རེ་རེད། ག་བ་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། ད་དང་ས་གཉིས་ཡང་འཇུག་སྟེ་ལབ་ར། ཧ་གོ་སོང་། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། ད་དང་ས་གཉིས་ཡང་འཇུག་སྟེ། ཧ་གོ་སོང་། ཧ་གོ་སོང་། ཨོ་ཡ། རྗེས་འཇུག་ག་ཚོད་ཡོད་རེད་ཟླ་སྒྲོན། རྗེས་འཇུག་10ཡོད་རེད། རྗེས་འཇུག་10ཡོད་རེད། རྗེས་འཇུག་10དེ་ག་རེ་རེད། རྗེས་འཇུག་10། ག་ང་ད་ན་ན་བ་མ་ མ། འ་ར་ལ། ལ། ཟླ་སྒྲོན་ཁྱོད་རང་དེབ་མེད་པས། སློབ་དེབ་མེད་པས། སློབ་དེབ། སློབ་དེབ། སློབ་དེབ་ནང་ཡོད་རེད། དེ་ནས་དེ་ཚང་མ། ཧ་གོ་སོང་། སློབ་དེབ་ནང་འདུག་ཨ། ཡ་བློ་བཟང་ལགས་ཡིན་ད། བློ་བཟང་ལགས་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། རྗེས་འཇུག་10་ལ། 10། 10། རྗེས་འཇུག་10་དེ་ག་རེ་རེད། ག་ང་ད་ད་བ་མ་ལ་ར་འ་ལ་ས། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་10། 10། 10། ཡང་འཇུག་གཉིས་གཉིས་དགོངས་དག་ཡང་འཇུག་ག་ཚོད། 10། གཉིས་ལ་ད། གཉིས་ལ་ད། དྲུག་མ་ལ་ད། ག་ཚོད། གཉིས། གཉིས། ཡང་འཇུག་དེ་ག་ཡ། ཀོ་ཨན་ཇི། ལ། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་ཡང་འཇུག་གཉིས་འདུག་ཨ། དེ་གཉིས། ད་དང་ས་གཉིས། ག་རེ། ད་དང་ས་གཉིས་ཡང་འཇུག་གཉིས་ར། ཡང་འཇུག་ཁྱེད་རང་ཚོ་འདི་ལྟ་མྱོང་ཡོད་པས། དེ། There is a movie, like, an old movie, Mind Your Language ལབ་ཀྱི་རེད། ཇོག་རེད། Comedy series. ལྟ་མྱོང་མེད་ཨ། ཨོ་ཁེ། ད་དེ་ནི་ཇོག་ཟེར། ད་ལྟ་མྱོང་མེད་ན་ཇོག་ཧ་གོ་མ། ཡང་ཁོང་གིས་ད་ཡང་འཇུག་གཉིས་ཧ་གོ་སོང་། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཡང་འཇུག་གཉིས། རྗེས་འཇུག་རྗེས་འཇུག་རྗེས་འཇུག་10། ཨོ་ཁེ། ཡང་འཇུག་གཉིས་དེ་ག་རེ་རེད། ག་རེ། ཡང་འཇུག་གཉིས་དེ། What are they? ཡང་འཇུག་ད་དང་ས། ད and ས is ཡང་འཇུག་ཨོ་ཁེ། ལོ་ཞེ་ལ། ད་རྗེས་ལ་དྲན་པ་བརྗེད་ཨ་ཞོག་ལ་གོ་སོང་འགྲོ། དྲན་པ་བརྗེད་མ་འགྲོ་ཨ། རྗེས་ལ་ངས་མགོ་ནས་སྐད་ཆ་དྲིས་ད་གི་ལ། ཡ་ཡ། ད་ང་ཚོ་འདི་ཡིན་ད་འདི། ཉ་is མིང་གཞི། ཧ་གོ་སོང་། མིང་གཞི་ལ་དོ་དེ་ལ་མིང་གཞི། ཨ་ནི་རྗེས་འཇུག་ཡང་འཇུག Okay, read after me, okay? མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། ག་འོག་ཞ་གི་གུ་གཞི། ག་འོག་ཞ་གི་གུ་གཞི། མིང་གཞི། མིང་གཞི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ར་ཇ་བཏགས་རྗ་རྗེ་ས་རྗེས། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་རྗེས་འཇུག་རྗེས་འཇུག་རྗེས་འཇུག་ཡ་ང་ཡང་། ཡ་ང་ཡང་། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་ཡང་འཇུག་ཡང་འཇུག་ཡང་འཇུག་ཟླ་སྒྲོན། ལ། ཟླ་སྒྲོན་ཅི་བཟོ་ཞིག་ཨ་ན་ཙི་ཏ། སི་ཀི་རིན་ལ་ཙི་ཏ། ཁྱོད་བྲིས་ཀྱི་ཡོད་པས་ག་རེ་བྱེད་ཀྱི། ལ། ཨ་ནི་ཨ་ན་ཙི་ཏ། རྒན་ལགས་ལ་ཙི་ཏ། སི་ཀི་རིན་ལ་ཙི་ཏ་ལོ། ལོ། Read after me loudly, okay? མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། ག་འོག་ཞ་གི་གུ་གཞི། ག་འོག་ཞ་གི་གུ་གཞི། མིང་གཞི། མིང་གཞི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་རྗེས་འཇུག་རྗེས་འཇུག་ཡ་ང་ཡང་། ཡ་ང་ཡང་། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་ཡང་འཇུག་ཡང་འཇུག་རྗེས་འཇུག་རྗེས་འཇུག་མིང་གཞི། མིང་གཞི། ཨོ་ཁེ། ཡང་ད་ཀུན་དགའ་དབྱངས་ཅན་འདི་ཅི་ལོ། ད་ཀུན་དགའ་དབྱངས་ཅན། མིང་གཞི། མིང་གཞི། རྗེས་འཇུག་ཡང་འཇུག་ཨོ་ཁེ། Good job. ཡང་ཟླ་སྒྲོན་ལ་འདི་ལོ། ད་ཟླ་སྒྲོན། མ་གི་གུ་མི་ང་མིང་། ག་ ག་འོག་ཞ་གི་གུ་གཞི། ག་འོག་ཞ་གི་གུ་གཞི། མིང་གཞི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་རྗེས་འཇུག་ཡ་ང་ཡང་། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་ ཡང་འཇུག་ཡང་འཇུག་Good. ཡ་ད་དེ་བསྟན་འཛིན་ལྷུན་གྲུབ་ལོ། ད་བསྟན་འཛིན་ལྷུན་གྲུབ། མ་གི་གུ་མི་ང་མིང་། ག་འོག་ཞ་གི་གུ་ཞི་མི་ཤི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ་འོག་ཇ་ཞབས་ཀྱུ་ཇུ་ག་འཇུག་རྗེས་འཇུག་ཡ་ར་ཡར། འ་འོག་ཇ་ཞབས་ཀྱུ་ཇུ་ག་འཇུག་ཡང་འཇུག་ཡ་ག་རེ་ག་རེ་ལན་དེ་ལོ། ཡ་ང་ཡང་། ཨོ་ཁེ། ཡ་ད་བློ་བཟང་ལ་ལོ། བློ་བཟང་། ཨོ་ཡ། མ་གི་གུ་མི་ང་མིང་། ལ་ཞབས་ཀྱུ་ལྷི་མ་ཤི། མི་ཤི། ར་ས་རྗེན། ར་ཇ་ཇུ་ག་འཇུག་རྗེས་འཇུག་རྗེས་འཇུག་ཡ་ང་ཡང་། ར་ཇ་ཇུ་ག་འཇུག་རྗེས་འཇུག་ཨོ་ཡ། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་རེད། རྗེས་འཇུག་10་ཡོད་རེད། རྗེས་འཇུག་10་ཡོད་རེད། ཨོ་ཁེ། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཡང་འཇུག་གཉིས། ཐུབ་དབང་གིས། ཡ་ལ། ཁྱོད་རང་གདོང་པ་ཚང་མ་སྟོན། ཕུལ་གདོང་པ་སྟོན། གི་ལ། ཨོ། ད་དུས་ཕྱིན་ནས་བསྡད་ཡ་ལོ། ཧ་གོ་སོང་། ཧ་གོ་སོང་། ཁོ་དབང་གི་ཕྲུ་གུ་ཡག་པོ་ཡོད་རེད། ངས་ཧ་གོ། ཉ་མ་སེ་ཉམས། ཉ་མ་སེ་ཉམས། ཉ་མ་ས་ཉམས། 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 Read after me loudly, okay? ཉ་མ་ས་ཉམས། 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 ཨོ་ཁེ། ཉ་is མི་ཤི་རེད། ཧ་གོ་སོང་། ཉ་ག་རེ། ཉ་མི་ཤི། མི་ཤི། མ་ག་རེ། མ་འཇུག་རྗེས་འཇུག་ཨོ་རྗེས་འཇུག་ས་ག་རེ། ས་ཡང་འཇུག་ས་ས་ས། ས་ཡང་འཇུག་རེད། ཧ་གོ་སོང་ཡ། ཁ་ལ་སོང་གི་ལ། ས་ཡང་འཇུག་ས་ཡང་འཇུག་རེད། མ་ག་རེ་རེད། མ་རྗེས་འཇུག་རེད། ཨོ་རྗེས་འཇུག་རེད། ཉ་ག་རེ་རེད། ཉ་མི་ཤི་རེད། མི་ཤི་རེད། Okay. Because ཉ is མི་ཤི, because the main sound come from the ཉ, like ཉམས, right? The main sound is come from ཉ, right? Like when we read like ཉ་མ་ས་ཉམས, the ཉམས, when we say ཉམས, the main sounds come from ཉ, right? ཉ་ས་ནས་སླེབས་ཀྱི་འདུག་ཧ་གོ་སོང་། ཉ་མ་ས་ཉམས། ཉ་མ་ས་ཉམས། ཚ་ག་ས་ཚགས། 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 ག་ང་ས་གང་། ག་ང་ས་གང་། བ་བ་ས་བབ། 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 ཉ་མ་ས་ཉམས། ཉ་མ་ས་ཉམས། ཚ་ག་ས་ཚགས། ཚ་ག་ས་ཚགས། ག་ང་ས་གང་། ག་ང་ས་གང་། ཨོ་ཁེ། ག་ང་ས་གང་མ་ལབ་ལོ། སེ་ཉ་མ་ས་ཉམས། ཨོ་ཁེ། སེ་སེ་མ་ལབ། གོ་སོང་། ཉ་མ་ས་ཉམས། ཉ་མ་ས་ཉམས། ཚ་ག་ས་ཚགས། ཚ་ག་ས་ཚགས། ག་ང་ས་གང་། ག་ང་ས་གང་། བ་བ་ས་བབ། བ་བ་ས་བབ། ཉ་མ་ས་ཉམས། ཉ་མ་ས་ཉམས། བློ་བཟང་། བླུག་གི་ཡོད་རེད་བ་བློ་བཟང་། ཉ་མ་ས་ཉམས། ཉ་མ་ས་ཉམས། ཚ་ག་ས་ཚགས། ཚ་ག་ས་ཚགས། ག་ང་ས་གང་། ག་ང་ས་གང་། བ་བ་ས་བབ། བ་བ་ས་བབ། ཉ་མ་ས་ཉམས། ཉ་མ་ས་ཉམས། ཚ་ག་ས་ཚགས། ཚ་ག་ས་ཚགས། ག་ང་ས་གང་། ག་ང་ས་གང་། བ་བ་ས་བབ། བ་བ་ས་བབ། ཉ་མ་ས་ཉམས། ཉ་མ་ས་ཉམས། ཚ་ག་ས་ཚགས། ཚ་ག་ག་ང་ས་གང་། ག་ང་ས་གང་། བ་བ་ས་བབ། བ་བ་ས་བབ། ཡང་ཁོང་ཅི་འདི་ཀློག་དང་ཁོང་ཅི། ཉ་མ་ས་ཉམ། ཚ་ག་ས་ཚག་ག་ང་ས་གང་། བ་བ་ས་བབ། དཔེ་ཡག་ཡང་བློ་བཟང་ལ་ཀློག་དང་བློ་བཟང་། ཨོ་ཡ། ང་མ་ས་ངམ། ཛ་ག་ས་ཛག་ག་མ་ས་ངམ། བ་བ་ས་བམ། ཉ་མ་ས་ཉམ། ཉ་མ་ས་ཉམ། ཚ། འདི་ཚ་རེད་བ། འདི་ཛ་ལ་ཡིན་པ། འདི་ཚ། ཚ་ག་ས་ཚག་ཚ་ག་ས་ཚག་ག་ང་ས་གང་། ག་ང་ས་གང་། བ་བ་ས་བབ། བ་བ་ས་བབ། ཡང་ད་ཡིན་ད། ད་ཀློག་དང་། ཉ་མ་ས། ཉ་མ་ས་ཉམ། ཛ་ག་ས་ཛག་ག་ང་ས་ང་། ག་ང་ས་གང་། ག་ང་ས། ག་ང་ས་གང་། ག་ང་ས་གང་། རེད། བ་བ་ས་བམ། བ་བ་ས་བབ། བ་བ་ས་བབ། Oh, listen carefully to them, okay? རྒན་ལགས་རྗེས་ནས་ཁྱོད་རང་སྐད་ཆ་དྲིས་དང་ལོ། ཨ་ཏོ་སོང་། ཨོ་ཡ། ཡང་ཀུན་དགའ་དབྱངས་ཅན་ཀློག་དང་། ཉ་མ་ས་ཉམ། ཚ་ག་ས་ཚག་ག་ང་ས་གང་། བ་བ་ས་བབ། ཡང་ཟླ་སྒྲོན་ལགས། ཨ་ལ། ཉ་མ་ས་ཉམ། ཚ་ག་ས་ཚག་ག་ང་ས་གང་། བ་བ་ས་བབ། དཔེ། ཡང་བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ། ཉ་མ་ས་ཉམ། ཚ་ག་ས་ཚག་ག་ང་ས་གང་། བ་བ་ས་བབ། དཔེ། ཡང་ད་བློ་བཟང་ལ་ཡིན་ད། བློ་བཟང་མགོ་ནས་ཡིན་ད། བློ་བཟང་། བློ་བཟང་, you are muted. བློ་བཟང་མགོ་ནས་ཀློག་དང་། བློ་བཟང་། སྐུ་ངོ་བློ་བཟང་། བློ་བཟང་ཁྱོད་རང་མིའུཊ་རེད་འདུག་ཨེ། བློ་བཟང་, you are muted. བློ་བཟང་། You're muted. བློ་བཟང་ཡོན་ཏན། བློ་བཟང་ཡོན་ཏན། ཁྱོད་རང་འདི་ཁྱོད་རང་གཅིག་ཀློག་དང་། བློ་བཟང་ཡོན་ཏན། ཡོན་ཏན་ལགས། བློ་བཟང་། Okay. ཨོ། ད་ཀློག་དང་དེ། ཨོ་ཡ། ཉ་མ་ས་ཉམ། ཉ་མ་ས་ཉམ། ཚ་ག་ས་ཚག་ག་ང་ས་གང་། ག་ང་ས་གང་། བ་བ་ས་བབ། དཔེ་ཡག་པོ་བྱུང་སོང་། Yes, no. Okay, next. ད་འདི་ག་ཉ་མ་ས་ཉམ། ཉ་མ་ས་ཉམ། ཉམ། ར་གི་གུ་རི་ག་ས་རིག་ར་གི་གུ་ རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ཉ་མ་ས་ཉམ། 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 ས་ཉམ། ར་གི་གུ་རི་ག་ས་རིག་ར་གི་གུ་རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། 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 ཉ་མ་ས་ཉམ། ཉ་མ་ས་ཉམ། ར་གི་གུ་རི་ག་ས་རིག་ར་གི་གུ་རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། འོ་ཡ། ད་འདི་ཡིན་ད། ད་འདི་བསྟན་འཛིན་ལྷུན་གྲུབ་ཅིག་ཀློག་ད། བསྟན་འཛིན་ལྷུན་གྲུབ། ཉ་མ་ས་ཉམ། ར་གི་གུ་རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུག་ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། Good job. ཡ་ཟླ་སྒྲོན་ལགས་ཡིན་ད། ཟླ་སྒྲོན། ཉ་མ་ས་ཉམ། ར་གི་གུ་རི་མ། ར་གི་གུ་རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། ས་ཙ་ཏ་ཙ། ས་ཙ། ཨོ་མ་རེད། འདི་ཞབས་ཀྱུ། སོ་རི། འདི་ལ་མེད་པ་རྒན་ལགས་ཀྱིས་འདི་ཀློག་མ། Good. འདི་རྗེས་ལ་ཡ། ཡ་ད་འདི་ཁོང་གཅིག་འདི་ཀློག་དང་ཁོང་གཅིག་ཨོ་མ་རེད། ཀུན་དགའ་དབྱངས་ཅན། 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 I mean ཀུན་དགའ་དབྱངས་ཅན། ཡ་ཀུན་དགའ་དབྱངས་ཅན་ཡིན་ད། ཉ་མ་ས་ཉམ། ར་གི་གུ་རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། རྒན་ལགས། ལ། ང་ཧ་ནི་ཏེ་ཀློག་ཤེས་དོ། ང་ཏི་ཧ་ནི་ཏེ་ཀློག་ཀློག་ཆ་ར། ཀློག་ཀློག་ཤིག་ལ། ས་ཙ་ཏ་ཙ། ལ་ཏ་ལད། ཙལ། ས་ཙ་ཏ་ཙ། ལ་ཏ་ཙལ། ཤ་གི་གུ་ཤི་ན་ཤིང་རྟ། ཤིང་རྟ། ཤ་གི་གུ་ཤི་ན་ད་ཤིན། ཤ་གི་གུ་ཤི། Okay, we will do this after. ཤིན། རྗེས་ལ་བྱེད་དགོས། རྗེས་ལ། ཇ་ཞབས་ཀྱུ་ར་ད་འཇུར། ཨོ་ཁེ། ཡ། ད་འདི་ཁོང་ཅིག་འདི་ཀློག་དང་ཁོང་ཅིག་ཉ་མ་ས་ཉམ། ཉ་མ་ས་ཉམ། ར་གི་གུ་རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ས་འགྲེང་བུ་སེ། ས་འགྲེང་བུ་སེ་མ་ས་སེམས། སེམས། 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 ཚ་ན་རོ་ཚོ། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ག་ཡ་བློ་བཟང་ཡིན་ད། བློ་བཟང་། ཉ་མ་ས་ཉམ། ཉ་མ་ས་ཉམ། ར་གི་གུ་རི་ག་ས་རིག་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། ཡག་པོ་བྱུང་། They actually, we read like this. ཉ་མ་ས་ཉམ, right? We say ཉ, མ and ས, but the sound དེ་གཅིག་པ་ཅིག་ཉ་མ་ཉམ་ཉམ། ཉ་མ་ས་ཉམ། གཅིག་པ་རེད་ད། ཧ་གོ་སོང་། Sound ཧ་གོ་སོང་། དེ་འགོ་ཚུགས་དེ། To come the sound ཉམ, we can only this. Only མ can do this. Okay. ཧ་གོ་སོང་། ཉ་མ་ཉམ་རེད་དོ། ཉ་མ་ས་ཉམ་གཅིག་པ་རེད་དོ། ཉམ་ཉམ། ཧ་གོ་སོང་། ད་འདི་ད་ག་རང་གཅིག་པ་རེད། ར་ཙ་བཏགས་རྩ་ལ་རྩལ། ར་ཙ་བཏགས་རྩ་ལ་ད་རྩལ། གཅིག་པ་རེད་ད། ཧ་གོ་སོང་། ར་ཙ་བཏགས་རྩ་ལ་ད་རྩལ། ར་ཙ་བཏགས་རྩ་ལ་རྩལ། ཧ་གོ་སོང་། ཧ་གོ་སོང་། Okay, ད read after me, okay, loudly. ས་ཙ་བཏགས་རྩ་ལ་ད་རྩལ། ས་ཙ་བཏགས་རྩ་ལ་ད་རྩལ། ཤ་གི་གུ་ཤི་ན་ད་ཤིན། ཤ་གི་གུ་ཤི་ན་ད་ཤིན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་ད་སྒྱུར། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་ད་སྒྱུར། ཁྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ར་ན་རོ་རོ་ལ་བཏགས་རོལ། ར་ན་རོ་རོ་ལ་བཏགས་རོལ། ཚ་ཙ་བཏགས་ཚ་ལ་བཏགས་ཚལ། ཚ་ཙ་བཏགས་ཚ་ལ་བཏགས་ཚལ། ཤ་གི་གུ་ཤི་ན་བཏགས་ཤིན། ཤ་གི་གུ་ཤི་ན་བཏགས་ཤིན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཁོ་ཅིག་ཁྱོད་རང་འདི་མིའུ་རེད་དོ། ས་ཙ་བཏགས་སྩ་ལ་བཏགས་སྩལ། ར་ན་ས་ཙ་སྩ། ཤ་གི་གུ་ཤི། འདི་དཀའ་ལས་འདུག་ཨེ། It's hard. དཀའ་ལས་འདུག་ཨེ་འདི། ཤ་གི་གུ་ཤི་ན་བཏགས་ཤིན། དེ་ནས། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། དེ་ནས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཨ་ནི། ར་ན་རོ་རོ་ལ་བཏགས་རོལ། ཨོ། དཔེ་ཡག་པོ་དཔེ་ཡག་པོ། ཡ། ད་འདི་ག་རེ་འདི། ཤ། འདི་མིང་གཞི་རེད་བ། འདི། ཤིན། རྗེས་འཇུག་རྗེས་འཇུག་འདི། ནི་ཡང་འཇུག་ཨོ། འདི་ཡང་འཇུག་རེད་ད་ལོ། ཨོ་ཀེ། ཨོ་ཡ། ཨ་ཡིན་ད། ར་ས་ཙ་བཏགས་སྩ་ལ་བཏགས་སྩལ། ར་ས་ཙ་བཏགས་སྩ་ལ་བཏགས་སྩལ། ཀོང་ཅི་ཡང་ན་ཚིག་ལྟ་ཡ། ཀོང་ཅི། Look at me, okay? ཤ་གི་གུ་ཤི་ན་བཏགས་ཤིན། ཤ་གི་གུ་ཤི་ན་བཏགས་ཤིན། ཚ་ག་བཏགས་ཚྒ་ཡ་བཏགས་ཚྒྱ་ཞབས་ཀྱུ་ཚྒྱུ་ར་བཏགས་སྒྱུར། ཚ་ག་བཏགས་ཚྒ་ཡ་བཏགས་ཚྒྱ་ཞབས་ཀྱུ་ཚྒྱུ་ར་བཏགས་སྒྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ར་ན་རོ་རོ་ལ་བཏགས་རོལ། ར་ན་རོ་རོ་ལ་བཏགས་རོལ། ཨོ་ཡ། ད་ཟླ་སྒྲོན་ལ་ཅི་ཀློག་ད་ཟླ་སྒྲོན། རྒན་ལགས། ལ། ང་first one ཧ་གོ་གི་མེད། ཨོ་ཤ་ཤ། This first one ཤ་ཤ། ཤ་གི་གུ་ཤི་ན་བཏགས་ཤིན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ར་ན་རོ་རོ་ལ་བཏགས་རོལ། དཔེ་ཡག་དཔེ་ཡག good. ར་ན་རོ་ལ་བཏགས་རོལ། ཨོ་ཀེ། བསྟན་འཛིན་ལྷུན་གྲུབ་ལགས། ས་ཙ་བཏགས་སྩ་ལ་བཏགས་སྩལ། ཟླ་སྒྲོན་ཨ་ན་ཚིག་ལྟ་ལོ། Listen to him, okay? ས་ཙ་བཏགས་སྩ་ལ་བཏགས་སྩལ། ཤ་གི་གུ་ཤི་ན་བཏགས་ཤིན། ས་ག་བཏགས་སྒ་ཡ་བཏགས་སྒྱ་ར་སྒྱར། ས་ག་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་སྒྱུར་ད་སྒྱུར་སྒྱུར། སྒྱུ་ར་བཏགས་སྒྱུར། ས་ག་བཏགས་སྒ་ཡ་བཏགས་སྒྱ་སྒྱུ་ར་བཏགས་སྒྱུར། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། Good. དཔེ་ཡག་པོ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར་ད་ཁྱེར་ད། No, ཁྱེར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར་ད་ཁྱེར། འདི་ར་རྒན་ལགས་འདི་འདི་འདི་སུ་ལོ་འདི་གི་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཧ་གོ་སོང་། ཧ་གོ་སོང་། ཅི་ཅི་ལོ་ད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར་ད་ཁྱེར། དེ་རྒན་ལགས་ཡག་པོ་ལྟ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཧ་གོ་སོང་། སེ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ད་ལོ་ད། ཁ་ཡ་བཏགས་ཁྱ། འགྲེང་བུ་ཁྱེ། འགྲེང་བུ་ཁྱེ། ར་ད་ཁྱེར། ད་མགོ་ཚོས་སོང་། ཁ་ཡ་བཏགས་ཁྱ། ན་རོ། ཁ་ཡ་བཏགས་ཁྱ། འགྲེང་བུ་ཁྱེ། ར་ད་ཁྱེར། ར་ན་རོ་རོ་ལ་རོལ། ར་ན་རོ་རོ་ལ་ད་རོལ། དེ་རེད། ར་ན་རོ་རོ་ལ་ད་རོལ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ། ར་ད་ཁྱེར། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ར་ད་སྒྱུར། ཤ་གི་གུ་ཤི་ན་ད་ཤིན། ས་ཙ་བཏགས་ནས་ཟླ་སྒྲོན་ལ་ཡག་པོ་ལྟ། ས་ཙ་བཏགས་སྩ་ལ་ད་སྩལ། ཚ་ན་རོ་ཚོ་ག་ས་ཚོགས། ས་འགྲེང་བུ་སེ་མ་ས་སེམས། ཁ་ཞབས་ཀྱུ་ཁུ་ང་ས་ཁོངས། ར་གི་གུ་རི་ག་ས་རིག། ཉ་མ་ས་ཉམས། ཧ་གོ་སོང་། འདི་བསྟན་འཛིན་ལུང་ནས་མགོ་ཚོས་སོང་། མགོ་ཚོས། ཚེར། ཡང་ད་འདི་བློ་བཟང་ལ་ཀློག་དང་། བློ་བཟང་། ས་ཙ་བཏགས་སྩ་ལ་ད་སྩལ། ཨོ་ཁེ། ས་ཙ་བཏགས་སྩ་ལ་ད་སྩལ། ཤ་གི་གུ་ཤི་ན་ད་ཤིན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྒྱུ། སྒྱུ། ར་ད་སྒྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ། ར་ད་ཁྱེར། ར་ན་རོ་ལ་ད་རོལ། ར་ན་རོ་རོ་ལ་ད་རོལ། ཡ་ཡག་པོ་བྱུང་སོང་། ཡག་པོ་འདུག་ཡང་ད་ཁོ་ཝང་ཅིང་། ད་ཁོ་ཝང་ཅིང་། ཁོ་ཝང་ཅིང་, you are muted. ས་ཙ་ལ་སྩལ། ཤ་གི་གུ་ཤི་ན་ཤིན་ད་ཤིན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ར་སྒྱུར། ད་སྒྱུར། མ་རེད། འདི་ཁོ་ཝང་ཅིང་ཡག་པོ་ཉན་མི་འདུག་ད་གིན་དེ། ཤ་གི་གུ་ཤི་ན་ད་ཤིན། ས་ཙ་བཏགས་སྩ་ལ་ད་སྩལ། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ར་ད་སྒྱུར། ཧ་གོ་སོང་། དང་པོ་འདི་ལོ། ཧ་གོ་སོང་། དེ་རེད། དང་པོ་འདི་རེད། གཉིས་པ་དེ་དེ་དེ་ཨ་གི་ལ། དེ་གཉིས་པ་དེ་འདི་ལོ། ཧ་གོ་སོང་། ཧ་གོ་སོང་། གསུམ་པ་དེ་འདི་རེད། ཧ་གོ་སོང་། ད་འདི། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ར་ད་སྒྱུར། ཨོ་ཁེ། ལགས་སོ་རྒན་ལགས། ཡང་ད་ལོ། ས་ཙ་བཏགས་སྩ། ས་ཙ་བཏགས་སྩ་ལ་ད། སྩལ། སྩལ། ཤ་གི་གུ་ཤི་ན། ཤི་ན་ད། ཤིན། ཤིན། ཧ་གོ་སོང་། ཧ་གོ་སོང་། དེ་ནས། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ར་ད་སྒྱུར། ཨ་ནི། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ། ར་ཁྱེར། ཁྱེར། ད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ། ར་ད་ཁྱེར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ། ཁ་ཡ་བཏགས་ཁྱ། ར། འགྲེང་བུ་ཁྱེ། ར་ད། ཁྱེར། ཁྱེར། ཨ་ནི་ར་ན་རོ་རོ། ར་ན་རོ་རོ་ལ། Okay, read after me, okay? A few times. ཁྱོད་རང་གཅིག་པོ་རྒན་ལགས་རྗེས་ལ་ཀློག་ཧ་གོ་སོང་། ཧ་གོ་སོང་། ས་ཙ་བཏགས་སྩ་ལ་ད་སྩལ། ས་ཙ་བཏགས་སྩ་ལ་ད། ས་ཙ་བཏགས་སྩ་ལ་ད་སྩལ། ས་ཙ་བཏགས་སྩ་ལ་ད་སྩལ། ཤ་གི་གུ་ཤི་ན་ད་ཤིན། ཤ་གི་གུ་ཤི་ན་ད་ཤིན། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ར་ད་སྒྱུར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྒྱུ། ར་ད་སྒྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ། ར་ད་ཁྱེར། ཁ་ཡ་བཏགས་ ཁྱ་ནན་མོ་ཁྱེ། ར། ར་བཏགས་ཁྱེར། ཁྱེར། ར་ན་རོ་རོ་ལ་བཏགས་རོལ། ར་ན་རོ་རོ་ལ་བཏགས་རོལ། ཙ་ཙ་བཏགས་ཙ་ལ་བཏགས་ཙལ། ཙ་ཙ་བཏགས་ལ་བཏགས་ཙལ། ཙ་ཙ་བཏགས་ཙ་ལ་བཏགས་ཙལ། ཙ་ཙ་བཏགས་ཙ་ལ་བཏགས་ཙལ། ཤ་གི་གུ་ཤི་ན་བཏགས་ཤིན། ཤ་གི་གུ་ཤི་ན་བཏགས་ཤིན། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། ཁ་ཡ་བཏགས་ཁྱ་ནན་མོ་ཁྱེ་ར་བཏགས་ཁྱེར། ཁ་ཡ་བཏགས་ཁྱ་ནན་མོ་ཁྱེ་ར་ཁྱེར་བཏགས་ཁྱེར། ད་ཁྱེད་ཁྱོད་རང་དེ་རིང་རེ་ཞིག་དེ་ལ་སང་ཉིན་ལབ། སང་ཉིན་ཁྱོད་རང་ལ་སྦྱོང་ནས་ཤོག་ཧ་གོ་སོང་། ག་རེ། ཧ་གོ་སོང་། སང་ཉིན་ཁྱོད་རང་ཤེས་མ་བྱས་ནས་ཤོག་ཨ་ལོ། ལགས། པྲེག་ཊིས་ཡག་པོ་བྱེད་ཨ་tomorrow, okay? Yella. Oh. Is this how you read the first one? ཙ་ཙ་བཏགས་ཙ་ལ་བཏགས་ཙལ། རེད་འོང་རེད་ཀ་ག་ཇ། ད་རང་རེད་ད་ལོ། ད་འདི་ག་རེ། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལ་ཀ་ལག་ལ་ཀ་ལག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས་ལབ་ན་ག་རེ། ལག་ཤུབས། Gloves. Gloves, ཡ། འདི་རེད། འདི་འདུག་ཨ། ལག་ཤུབས་འདི་འདུག་ཨ། ཧ་གོ་སོང་། དེ་ལག་ཤུབས་རེད། ཧ་གོ་སོང་། ལ་ཀ་ལ་ཀ་ལག་ལ་ཀ་ལག་ལ་ཀ། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། ལག་ཤུབས། ལག་ཤུབས་ག་དུས་གྱོན་གྱི་རེད། ལག་ཤུབས། ཤུབས། ཧི་ཡ། གྲོགས་མོ་ཤེས་རེད། དེ་ཡས་ལག་ཤུབས་གྱོན་དགོས་རེད། འདི་ག་རེ། ད་འུ་ག་ཇ་གུ་ན་དགུན། དགུན་ཁ་ལབ་ན་ག་རེ། དགུན་ཁ། དགུན་ཁ། དགུན་ཁ is winter. དགུན་ཁ་ལབ་ན་ག་རེ། Winter. ཡ། winter ལ་ང་ཚོ་ལག་ཤུབས་གྱོན་འདུག why? ག་རེ་བྱས་ནས། གྲང་མོ་རེད། ཡ། གྲང་མོ་ཡོད་རེད། གྲང་མོ་ཡོད། ཡ། དེ་ལག་ཤུབས་ལབ་ན་ག་རེ། ལག་ཤུབས་ལབ་ན་gloves. ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན་ལབ་ན་ག་རེ། Wear. Wear. ཧ་གོ་སོང་། གྱོན་གྱི་ཡོད་པ་རེད། དགུན་ཁ། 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 ལག་ཤུབས། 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 ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། གྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ད་འུ་ག་ཇ་གུ་ན་དགུན། ད་འུ་ག་ཞབས་ཀྱུ་གུ་ན་དགུན། གུ་ན་དགུན། ཁོ་གཉིས་ཁྱོད་རང་འདི་ནས་ཕར་ག་རེ་ལྟ་ཡ་འདུག་འདི་ནས་ཕར་འདི་ཅི་ག་ནས་ཅིག་ལྟ་རེ་ཨ། ཁ་ཚིག་ལྟ་གོ་ཡོད་ནི་ཤེས་ཀྱི་མི་འདུག་ཨ་ལོ་གོ་གོ་ཅིག་ད་འུ་ག་ཇ་གུ་ན་དགུན། ད་འུ་ག་ད་འུ་ག་ཇ་གུ་ན། ཁ། ཁ། དགུན་ཁ། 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 ལ་ཀ་ལག་ལ་ཀ་ལག་ཤ་ཞབས་ཀྱུ་ཤུ་བ་ཤུབས། ཤ་ཞབས་ཀྱུ་ཤུ་བ་ཤུབས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། བློ་བཟང་། ཨོ། ཚིག་ལྟ་རེད། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། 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 ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨ་ཡ། དགུན་ཁ་ལབ་ན་ག་རེ། Winter. ཡ། དགུན་ཁ་is winter. Yes. ལག་ཤུབས་ལབ་ན། Gloves. Gloves. Good. གྱོན་ལབ་ན། Wear. Thank you. So འདི་རྗེས་ལ་ང་ཚོ་འདི་སང་ཉིན་ང་ཚོ་འདི་ཚོ་ཚང་མ་སྦྱང་ཡིན་ད་ལོ། ཧ་གོ་སོང་། ད་སང་ཉིན་ང་ཚོ་འདི་མང་པོ་སྦྱོང་ཚར། འདི་next day ང་ཚོ་འདི་སྔོན་འཇུག་སྦྱང་ཡིན་རེད། ཧ་གོ་སོང་། Next week. སྔོན་འཇུག་ལྔ་འདི། འདི་ཁོ་ཡག་པོ་ཤེས་འདུག་ཁྱོད་རང་ཚོ་འདི་བློ་ལ་བཟོས་ཤག You should memorize the རྗེས་འཇུག་10and ཡང་འཇུག་གཉིས། Okay? You should memorize that. Okay? ཡ་ཡ། ཨ་ནི་ཚེ་རིང་། ཨ་ནི་རྒན་ལགས་ནང་ལན་ཁྱོད་རང་ཚོ་བསྐུར་ཡོང་། ཧ་གོ་སོང་། ཡ། ཨ་ནི་ཚེ་རིང་། Bye bye. Bye bye. ཡ་ཡ། ཨ་ནི་ཚེ་རིང་། ཡ་ཡ་ཡ་ཡ། སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ། ཡ་ཡ། འོ་ཡ་འོ་ཡ། དྲིལ་བུ་གཏོར་ཤི་འགྲོ་འགྲོ་ཅིག